བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་ཕྱི་ཟླ་12པའི་ཚེས་15ཉིན་གྱི་སྔ་དྲོ་ཕྱག་ཚོད་10པའི་སྟེང་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་གྱི་དགའ་ལྡན་འཕེལ་རྒྱས་གླིང་དུ་ཆིབས་བསྒྱུར་བཀའ་དྲིན་མཛད་སྐབས། བོད་མིས་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་དང་། ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་སྟོང་ཕྲག་བརྒལ་བ་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཕྱི་ཚེས་12དང་14བཅས་ཉིན་གྲངས་གཉིས་ཀྱི་རིང་། འབྲས་ལྗོངས་དང་ས་ལུ་ག་ར་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་བསྒྲུབས་ཏེ། དེ་རིང་སྔ་དྲོ་ཕྱག་ཚོད་9པའི་སྟེང་སྦག་ཌོ་ར་ནས་ག་ཡ་གནམ་ཐང་བར་དམིགས་བསལ་ལམ། ཅར་ཊར་གནམ་གྲུའི་བརྒྱུད་ཕེབས་འབྱོར་བྱུང་ཡོད་པ་དང་། དེ་ནས་ཆིབས་གྲུ་བརྒྱུད་རྡོ་གདན་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་ལྟར། དད་ལྡན་ཆོས་ཞུ་བ་ཁག་ཅིག་ལ་ཐེངས་འདིའི་མགོན་པོ་གང་ཉིད་མཆོག་གི་ཆིབས་བསྒྱུར་དང་འབྲེལ་ནས་ཁོང་རྣམ་པའི་འཚོ་བའི་ཐད་ལ་ཡང་བཅར་འདྲི་ཞུ་གི་ཡིན། वहाँ की स्पीति नहीं है, हिमाचल प्रदेश, स्पीति हाल ना। आज बहुत हाँ जी, आज ऐसा लग रहा है, मतलब रोने का मन कर रहा है, मतलब ब्लेस लग रहा है बहुत, बहुत ज़्यादा, मतलब फील बहुत, मतलब कि वो लग रहा है कि रोने का मन कर रहा है, मतलब ब्लेस बहुत अच्छा लग रहा है कि मतलब आगे बहुत दर्शन करने के लिए मिल जाए, आगे बहुत मतलब प्रे कर रहे हैं कि हम लोग आगे से बहुत मतलब दर्शन करने के लिए आके और मौका, इससे ज़्यादा और मौका मिले, इससे ज़्यादा पास में मौका मिले, सब प्रे किया। हाँ जी। ད་ནི་ཞག་མ་མི་ན་ཡོག་པ་ད་10-15་དིན་ཙམ་བ་གི་མཇལ་གྱི་དེ་ན་ཀ་བ་སལ་གྱི་ཁོང་གི་ཞལ་དང་མཇལ་གྱི་ལོག་ཅིང་འགྲོ་ན་བྱུང་ཟེར་བསམ་གྱི་སྨོན་ལམ་ཡོད་ཟེར་ན། ཞག་མ་གཉིས་གསུམ་མི་ནང་དུ་བ་གི་མཇལ་ན་ཀ་བ་བྱུང་སོང་བ་གི་སྨོན་ལམ་འགྲུབ་ཀྱི་ཁོ་རང་དིང་སི་གི་རི་དེ་ཤུ་ན་དིང་སི་མེ་ར། མི་ན་གི་རི་བྱུང་བྱུང་བ་གི་སེམས་པའི་ཁོ་རང་སྨོན་ལམ་ད་ཤི་ན་འགྱོད་པ་ཡོང་ན་མེ་ར། འོ་དམ་ཐམ་པ་མི་ན་གི་རི་བྱུང་བྱུང་། ཡང་ནས་ཡང་དུ་དུ་རང་མཇལ་ལི་སྨོན་ལམ་བཏབ་ན་ཡིན་བ་གི་ནི། མི་ན་ཡག་པོ་བྱུང་། ང་རང་མི་ཚེ་གི་ཚོར་བ་ག་འདྲ་སླེབས་ཟེར་ན་ནི་སྤྱན་རས་གཟིགས་ཕེབས་པ་གོང་ས་མཆོག་ཆིབས་བསྒྱུར་གནང་བ་དེ་ཨ་ནི་དཔེ་མི་སྲིད་པའི་དགའ་བོ་དང་། ཨ་ནི་སེམས་པའི་ནང་ལ་དཔེ་ཅིག་དངངས་སྐྲག་ཐེ་བ་སྐྱེ་ཡ་ཆགས་སོང་། རྩ་བའི་ལ་དྭགས་ལ་ཚ་རྒྱུད་ཕེབས་ཀྱི་ཡོད་རེད་དེ། ཡང་དམིགས་བསལ་གྱི་དེར་གནས་མཆོག་རྡོ་རྗེ་གདན་ལ་སྤྱན་རས་གཟིགས་མཇལ་རག་པ་དེ་སྐལ་བ་དཔེ་མི་སྲིད་སྐལ་བ་བཟང་པོ་ཅིག་ཡིན་པ་དང་། ཨ་ནི་ཅིག་ཚེ་བ་ནང་ལ་ཅིག་སེམས་ནང་ལ་ཅིག་དངངས་སྐྲག་ལངས་མཁན་བཟོ་འདྲ་བོ་ཅིག་དང་། ཅིག་སྤྱན་རས་གཟིགས་ནི་མཇལ་བ་དཔེ་མི་སྲིད་པའི་དགའ་སྣང་དང་སྐྱིད་སྣང་བྱུང་སོང་ཞུ་ཡ་ཡིན། སྨོན་ལམ་ག་རེ་སྐྱེ། ལགས། སྨོན་ལམ་སྨོན་ལམ། ང་རང་སྨོན་ལམ་ག་རེ་སྐྱེ། རྩ་བ་ང་རང་གི་སྨོན་ལམ་དེ་ག་ག་ཡིན་ཟེར་ན། འགྲོ་བ་དྲུག་སེམས་ཅན་ཐམས་ཅད་བདེ་བ་ཡོང་ཡག་དང་། ཨ་ནི་འཛམ་བུ་གླིང་འདིའི་ནང་ལ་ཨ་ནི་ཅིག་ནད་ཡམས་རེད། དམག་འཁྲུག་རེད། ད་ག་ནང་བཞིན་ཅིག་མུ་གེ་རེད། འདི་འདྲས་མ་ཡོང་པ་ཅིག་དང་། འགྲོ་བ་དྲུག་སེམས་ཅན་ཐམས་ཅད་ཨ་ནི་སྐྱིད་པོ་ཡོང་ཡག་བདེ་བ་ཡོང་ཡག་སྤྱན་རས་གཟིགས་ཀྱི་བཀའ་ཅི་གསུང་གནང་བ་གི་སྨོན་ལམ་ད་ག་རང་ཡིན་བརྒྱབ་པ་ཡིན། Hi, Tashi Delek. I'm Evelyn from Singapore. We have a group of 32 members and 11 Sangha following us here to Gaya, doing a retreat. And today will be our last day of retreat. We are going to have a fire puja. We are so excited to welcome His Holiness to Gaya. Yeah, Tashi Delek, you know, good health, long life, His Holiness. Thank you. Thank you. ང་བཙུམ་ནས་ཡིན། དེ་ད་སྐུ་མདུན་ཕེབས་པ་དང་མཇལ་ལ་དཔེ་བཀའ་དྲིན་ཆེན་པོ་དཔེ་དགའ་བོ་ཅིག་བྱུང་། ང་བཙུམ་མཆོད་ཁང་ཨང་འདི་མིང་ལ་ངའི་མིང་ལ་ཨང་འདི་ཡིན། ས་ཐག་རིང་པོ་ང་མཇལ་ལ་ད་ལས་དཔེ་དགའ་བོ། དཔེ་ད་ལོའི་དུས་ཚོད་ལ་དཔེ་ང་འདི་འདྲའི་དགའ་བོ་ཅིག་བྱུང་ར། སྨོན་ལམ་བཏབ་ཡོད། ད་རང་ཡིན་ན་ང་ལོ་བརྒྱ་ལོ་བརྒྱ་ང་སྨོན་ལམ་བཏབ་ཡོད། མཇལ་གྱི་སྨོན་ལམ། སྐུ་གསུང་གཅིག་པོ་སྐུ་མདུན་ཡིན་ན་སྐུ་ཚེ་བདེ་བ་ཅིག་ནད་ལ་བར་ཆད་མེད་པ་ག་བ་ཐུབ་ཐུབ་ཅིག་བཞུགས་རོགས་གནང་བའི་སྨོན་ལམ་ཅིག་རྒྱག་གི་རེ་བ་ཡོད། ཐུགས་རྗེ་ཆེ། སྐུ་མདུན་ཐུགས་རྗེ་ཆེ། བཙུམ་ངག་དབང་ཆོས་སྒྲོན། ཐུགས་རྗེ་ཆེ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་རབས་ཁྲི་ལོ་བརྟན་པའི་སྨོན་ལམ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ང་ཚོའི་རྒྱ་བོད་བོད་གསུམ་འབྲུག་བོད་རིགས་སྤུན་ཟླ་རྣམས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་འབྲུག་ནི་འབྲུག་གཞིས་ཆགས་ཀྱི་མི་ནང་བསྡད་ཀྱི་ཡོད། ལུང་པ་སློབ་གྲྭ་ཡིན། འོ་ཐུགས་རྗེ་ཆེ། ད་གང་ག་ང་ཚོའི་གི་རྒྱལ་བ་རིན་པོ་ཆེ་དང་འབྲུག་རྒྱལ་པོའི་སྐུ་དྲིན་གྱིས་ང་ཚོ་གང་ག་འཚོ་བ་ཡག་པོ་ཡོད། རྒྱལ་བ་རིན་པོ་ཆེ་མཇལ་ད་ནང་བཅར་གྱི་མཇལ་གྱི་རེ་བ་བྱས་ནས་བཅར་ཡིན། དེ་ལ་ད་སྨོན་ལམ་ད་རྒྱལ་བ་རིན་པོ་ཆེ་རང་སྨོན་ལམ་རྒྱབ་ཡོང་ཡིན། ཐུགས་རྗེ་ཆེ། नेपाल, सिक्किम, श्रीलङ्का, कर्नाटक, दार्जिलिङ, कालिम्पोङ, सबै के अरे स्टेटको यहाँ हामी दर्शनलासीहरू चाहिँ हामी यहाँ भेला भएका छौँ। र आज यहाँ भेला भएर हामीले परम पावन के अरे 14औँ दलाई लामालाई पनि हामीले दर्शन गर्न पायौँ यो पवित्र स्थानमा। यो एउटा हाम्रो भाग्यको कुरो पनि हो। र यसरी हामीले दर्शन गर्न पाउँदाखेरि सबै दर्शनलासीहरूले चाहिँ खुसीको महसुस पनि गर्यो। हामीलाई एउटा यो भाग्यले पनि जुराएको होला। पवित्र भूमि यो जुन बुद्ध गयामा पनि आउनुपर्ने, अनि पवित्र 14औँ दलाई लामाको पनि दर्शन गर्नु पायो। र यो एउटा हामीलाई जुराएको साङ्गेले म यति भन्दै म राख्न चाहन्छु। རྩ་བའི་ཐེངས་འདིའི་གནས་མཆོག་རྡོ་རྗེ་གདན་ཁུལ་གྱི་མགོན་པོ་གང་ཉིད་མཆོག་གི་མཛད་འཆར་ཐུགས་གཏན་འཁེལ་བ་ཁག་ལ་གཞིགས་ན། སང་ཉིན་ཏེ་ཕྱི་ཚེས་16ཉིན་མགོན་པོ་གང་ཉིད་མཆོག་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོའི་མཆོད་རྟེན་རིན་པོ་ཆེའི་སྐུ་མདུན་དུ་གནས་གཟིགས་མཛད་རྒྱུ་ཡིན་འདུག་པ་དང་། ཕྱི་ཚེས་20ཉིན་གྱི་སྔ་དྲོ་རྒྱལ་སྤྱིའི་ནང་པའི་གླེང་སྟེགས་ཀྱི་ཚོགས་མགོན་དུ་དབུ་བཞུགས་མཛད་རྒྱུ། ཕྱི་ཚེས་23ཉིན་གྱི་སྔ་དྲོ་སླར་ཡང་བྱང་ཆུབ་ཆེན་པོའི་མཆོད་རྟེན་རིན་པོ་ཆེའི་སྐུ་མདུན་དུ་འཛམ་གླིང་ཞི་བདེ་གི་སྨོན་ལམ་གྱི་ཚོགས་མགོན་དུ་དབུ་བཞུགས་མཛད་ཀྱི་ཡོད་པ་དང་། ལྷག་པར་དུ་ཕྱི་ཚེས་29དང་30བཅས་ཉིན་གྲངས་གཉིས་ཀྱི་རིང་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་གསུང་ཆོས་ར་བར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཚེས་31ཉིན་གྱི་སྔ་དྲོ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་རྒྱུ་ཡིན་པ་རེད། མ་ཟད་ཕྱི་ལོ་2024ཟླ་བ་དང་པོའི་ཚེས་1སྟེ་གནམ་ལོ་གསར་བཞད་དང་བསྟུན་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དང་བོད་མིའི་ཚོགས་སྡེ་ཁག་ཅིག་ནས་མགོན་པོ་གང་ཉིད་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་པ་རེད། གོ་སྐབས་དེ་དང་བསྟུན་ཐེངས་འདིའི་གསུང་ཆོས་གོ་སྒྲིག་ཚོགས་ཆུང་གི་ཐུགས་འགན་གཙོ་བོ་བཞེས་མཁན་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་འགན་འཛིན་གྲྭ་བསྟན་འཛིན་དཀོན་མཆོག་ལགས་སུ་བཅར་འདྲི་ཞུས་པས། ཁོང་གིས་ཐེངས་འདིའི་གསུང་ཆོས་ཐོག་དད་ལྡན་ཆོས་ཞུ་བ་སྟོང་ཕྲག་70ལྷག་ཕེབས་རྒྱུའི་ཚོད་དཔག་གནང་གི་འདུག་པ་དང་། གསུང་ཆོས་ཀྱི་གྲ་སྒྲིག་གི་ཐད་ལ་ཡང་དེ་ལྟར་འགྲེལ་བརྗོད་གནང་གི་འདུག། ད་མི་སྐྱབས་མགོན་རིན་པོ་ཆེ་གིས་རྡོ་རྗེ་གདན་ལ་གསུང་ཆོས་ཡོད་རེད་ཟེར་དུས། ད་ཧི་མ་ལ་ཡའི་རི་རྒྱུད་རེད། རྒྱ་བལ་འབྲུག་གསུམ་རེད། ད་ག་ནང་བཞིན་ལྷོ་ཕྱོགས་ནས་རེད། ཨ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནས་རེད། ཚང་མ་ག་སོ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཡོད་དུས་ཚང་མ་དེ་ཕེབས་ཡག་གི་འབད་བརྩོན་གནང་དགོས་པ་རེད། ཡིན་ནའི་ད་ང་རང་ཚོ་ད་ལྟ་དཔུང་ཚོད་དེ་བྱས་པ་ཡིན་ན། ངས་ང་རང་སྒེར་གྱི་ཐོག་ནས་བྱས་པ་ཡིན་ན་ནི་དཔུང་ཚོད་རེད། ད་ཁྲི་ལྔ་ཙམ་ཕེབས་མ་ཡོང་བ་དེ་འདྲའི་དཔུང་ཚོད་རེད་ཟེར་ཡིན། ཡིན་ན་ཡང་ང་ཚོས་ད་ལྟ་དབུ་གུར་སྒྲོན་ཡག་དེ་མི་ཁྲི་བདུན་ཙམ་ཕེབས་པ་ཡིན་ན་ཁྲི་བདུན་བཞུགས་ཡག་གི་དབུ་གུར་ཚང་མ་ཞིག་ཡོད་རེད། དེ་ཞུ་ཡག་ཡིན། ད་དེ་ནས་མར་བཞུགས་ཤག་ག་ཚོད་གནང་གི་ཡོད་ཟེར་དེ་ད་ལྟ་ཞུ་ཐུབ་ཡག་ཏོག་ཙམ་ཁག་པོ་རེད་ཤག་ད་སོ་སོ་སོ་གི་དཔུང་ཚོད་ཞུས་པ་ཡིན་ན་ཨ་ནི་སྤྱི་ཟླ་དང་པོའི་གི་ནི་ཚེས་པ་ད་3ནས་མར་ག་དུས་ཡར་ཆུ་ནང་ཞབས་སོར་འཁོད་ཀྱི་ཡོད་ན་དེ་ད་ལྟ་ང་ཚོ་གསལ་པོ་ཞིག་མི་འདུག། གྲྭ་བསྟན་འཛིན་དཀོན་མཆོག་ལགས་ཀྱིས་ད་དུང་གནས་མཆོག་རྡོ་རྗེ་གདན་དུ་མགོན་པོ་གང་ཉིད་མཆོག་ཆིབས་བསྒྱུར་མཛད་པ་ཙམ་གྱིས་དད་ལྡན་ཆོས་ཞུ་བ་རྣམས་ཀྱི་འདོད་དགོངས་སྐོང་ཐུབ་པ་མ་ཟད། ས་གནས་གཞུང་མང་གཉིས་ལ་ཕན་ཐོགས་རླབས་ཆེན་ཡོང་གི་ཡོད་པ་དེ་ལྟར་འགྲེལ་བརྗོད་གནང་གི་འདུག། སྐྱབས་མགོན་རིན་པོ་ཆེ་དེར་ཆིབས་བསྒྱུར་གནང་ཡ་དེ་ཕལ་ཆེར་ང་ཚོ་ལས་ས་གནས་ད་ག་མི་དེ་ཚོ་གིས་ཁོ་རང་ཚོ་དཔུང་ཚོད་ཤུགས་ཆེ་བྱེད་འདུག། དཔེར་སྐུ་མདུན་ཆིབས་གནང་ཡ་དེ་སྤྱི་ཟླ་12ནང་རེད། ད་ལོ་སྤྱི་ཟླ་དྲུག་པ་ནས་ཁོང་ཚོ་སྐྱབས་མགོན་རིན་པོ་ཆེ་ཕེབས་ཀྱི་རེད། དུས་འཁོར་དབང་ཆེན་གནང་གི་རེད། དེ་འདྲས་ཀྱི་ཞོར་ཁོང་ཚོ་བསྡད་ཡོད་རེད། གང་ཡིན་འདི་གནང་དགོས་དེ་གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་འདིར་ཕེབས་ནས་ས་གནས་འདི་ལ་ཕེབས་ནས་བྱིན་རླབས་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། དེ་ནས་ས་གནས་ད་ག་རང་གི་ད་དཔེར་ན་ཚོང་གི་ཐོག་ནས་རེད། ཨ་ནི་མགྲོན་ཁང་རེད། ཨ་ནི་ཚལ་དང་ཤིང་ཏོག་ལ་སོགས་བཙོང་མཁན་དེ་ཚོ་ཚང་མ་ལ་ཕན་ཐོགས་རྒྱ་ཆེན་པོ་ཡོད་རེད། མ་མཐའ་ཡིན་པའི་སྤྲང་པོ་ཡོད་རེད། སྤྲང་པོ་དེ་ག་དེ་ལ་ཨ་ནི་ཅིག་སྤྲང་ཅིག་ཡག་ཐག་ཆོད་ཅིག་རག་གི་ཡོད་རེད། ད་ག་ནང་བཞིན་ད་འདི་ན་རིག་ཤ་འཁོར་ལོ་དང་ཊེག་སི་དང་དེ་རིགས་དེ་མང་པོ་ཡོད་རེད། དེ་ག་ཚང་མ་ལ་ཅིག་ཡོང་འབབ་ཡག་པོ་ཡོང་གི་ཡོད་རེད། གཞུང་ལ་ཆ་བཞག་པ་ཡིན་ན་གཞུང་ལ་ད་ག་ནང་བཞིན་གྱི་ད་དཔེར་ན་གནམ་གྲུའི་ཐོག་ནས་འགྲིམ་འགྲུལ་གནང་གི་ཡོད་རེད། ཊེན་ཐོག་ནས་འགྲིམ་འགྲུལ་གནང་གི་ཡོད་རེད། བྷས་ཐོག་ནས་འགྲིམ་འགྲུལ་དེ་ག་ཚང་མ་མངའ་སྡེ་གཞུང་ཁོ་རང་ལ་ཁྲལ་དེ་ཚོ་བབས་ནས་ཡག་ཐག་ཆོད་ཡོད་རེད་ཞུ་ཡ་ཡིན། གོང་ཞུས་ཀྱི་གནས་ཚུལ་འདི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བྱང་ཆུབ་དང་པར་ལེན་པ་ངག་དབང་ཤེས་རབ་གཉིས་ནས་གནས་མཆོག་རྡོ་རྗེ་གདན་ནས་སྙན་སྒྲོན་ཞུ་གི་ཡོད།